ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2015ལོ་ཟླ་བ་9པའི་ཚེས་28རེས་གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་ཚོགས་ཆེན་དེ་ཨ་རིའི་ནིའུ་ཡོག་ཏུ་རྟེན་གཞི་བྱས་ཡོད་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཁང་དུ་དེང་སྐབས་འཚོགས་བཞིན་ཡོད་པ་དང་། དེར་ཨ་རིའི་སྲིད་འཛིན་ཨོ་བྷ་མས་དབུལ་སྐྱོབ་དང་ཁོར་ཡུག་གི་སྐོར་ལ་གཏམ་བཤད་བྱས་འདུག། སྲིད་འཛིན་ཨོ་བྷ་མས་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕེལ་རྒྱས་རྒྱུན་གནས་ཀྱི་ཚོགས་ཆེན་དུ་གཏམ་བཤད་གནང་བའི་སྐབས་སུ་བཤད་པ་ཡིན་ན། འཛམ་གླིང་དུ་ད་ལྟ་མི་ས་ཡ་800ལྷག་ཉིན་གཅིག་ལ་ཨ་སྒོར་1དང་སྐར་མ་25ཙམ་ལ་བརྟེན་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད། བསམ་བློ་ཐོངས་དང་། གྲོད་ཁོག་ལྟོགས་ནས་ན་ཟུག་བཏང་བའི་ཚོར་བ་དང་། མི་དུང་ཕྱུར་ཁ་ཤས་ཤིག་ལ་ན་ཚ་ན་ནས་ཤི་བའི་ཉེན་ཁ་དེ་ང་ཚོས་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་རེད་ཞེས་བཤད་ཡོད་པར་མ་ཟད། ང་ཚོས་ད་ལྟ་ངེས་པར་དུ་ལས་འགུལ་དེ་སྤེལ་དགོས་པའི་དུས་ལ་བབ་ཡོད་པ་རེད་ཅེས་གཏམ་བཤད་སྤེལ་འདུག། Children are scraping by on less than $1.25 a day. ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྣམས་ཀྱིས་རྒྱུན་གནས་འཕེལ་རྒྱས་ཀྱི་ལས་གཞི་17ཡོད་པ་རྣམས་ངེས་པར་དུ་ལག་བསྟར་བྱེད་དགོས་པ་དང་། ལོ་15འི་ནང་ལ་རྒྱལ་ཁབ་རང་རང་གི་ས་ཁོངས་སུ་ཚུད་པའི་རྒྱ་མཚོ་དང་སྐྱེ་ཁམས་སོགས་ལ་སྲུང་སྐྱོབ་བྱེད་པའི་ལས་གཞི་དེ་དག་ལག་བསྟར་བྱེད་དགོས་པའི་སྐུལ་མ་བཏང་འདུག། Development and economic growth that is truly sustainable and inclusive. ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕེལ་རྒྱས་ཀྱི་ཚོགས་ཆེན་དེའི་སྟེང་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་གཏམ་བཤད་བྱེད་སྐབས། དབུལ་སྐྱོབ་ལས་གཞིའི་སྐོར་ལ་ཨ་སྒོར་ཐེར་འབུམ་2ཀྱི་རོགས་རམ་བྱེད་རྒྱུ་ཡིན་པ་ཁས་ལེན་བྱས་འདུག། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་མཉམ་འབྲེལ་རྒྱལ་ཚོགས་སུ་གཏམ་བཤད་བྱས་ཏེ། རྒྱ་ནག་རྒྱལ་ཁབ་ཀྱི་ངོས་ནས་རྒྱལ་ཁབ་སྐྱོ་བོ་ཡིན་པ་རྣམས་དབུལ་ཕོངས་ལས་སྐྱོབ་ཆེད་ཨ་སྒོར་ཐེར་འབུམ་2ཞལ་འདེབས་འབུལ་རྒྱུ་ཡིན་ཞེས་ཁས་ལེན་བྱས་ཡོད་པ་རེད། 首期提供20亿美元，支持发展中国家落实2015年后发展议程。 རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པ་ཡིན་ན། སྲིད་འཛིན་ཞི་ཅིན་ཕིན་གྱིས་མཉམ་འབྲེལ་རྒྱལ་ཚོགས་སུ་གཏམ་བཤད་བྱས་པའི་རྗེས་སུ། ཚོགས་མི་མང་པོ་བང་བསྒྲིགས་ཏེ། སྲིད་འཛིན་ཞི་ཅིན་ཕིན་ལ་འཚམས་འདྲི་ཞུ་རུ་ཡོང་ཡོད་པར་བཤད་ཡོད་ཅིང་། རྒྱ་སྐད་དུ་ཕིང་གོ་དང་བོད་སྐད་དུ་ཀུ་ཤུ་ཟེར་བའི་ཧང་ཀོང་དུ་ཡོད་པའི་ཚགས་པར་ཁང་གིས་གནས་ཚུལ་སྤེལ་བ་ཡིན་ན། ཞི་ཅིན་ཕིན་གྱིས་མཉམ་འབྲེལ་རྒྱལ་ཚོགས་སུ་གཏམ་བཤད་བྱེད་པའི་སྐབས་སུ། ཉན་མཁན་ཚོགས་མི་སུམ་ཆ་གཉིས་ཚོགས་ཞུགས་བྱས་མེད་པའི་གནས་ཚུལ་སྤེལ་འདུག། གོང་ས་མཆོག་གིས་དགའ་ལྡན་ཕོ་བྲང་གི་ཡིག་ཚང་གིས་གསལ་བསྒྲགས་སྤེལ་དོན་ལྟར་ན། རིང་མིན་སྤྱི་ཟླ་10པའི་ནང་ལ་ཨ་རིའི་ནང་དུ་ཡོད་པའི་གོང་ས་མཆོག་གི་མཛད་འཆར་ཁག་ཕྱིར་འཐེན་བྱས་ཡོད་པའི་གསལ་བསྒྲགས་སྤེལ་འདུག། དགའ་ལྡན་ཕོ་བྲང་གི་གསལ་བསྒྲགས་དུ་འཁོད་པ་ལྟར་ན། གོང་ས་མཆོག་གིས་སྤྱི་ཟླ་10པའི་ནང་ལ་ཨ་རིའི་ནང་དུ་སྐྱོང་འཆར་ཡོད་པའི་མཛད་འཕྲིན་རྣམས་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་ནི། ཨ་རིའི་ནང་དུ་སྐུའི་འཕྲོད་བསྟེན་བརྟག་དཔྱད་བྱེད་ཆེད་ཆིབས་བསྒྱུར་དུ་བསྐྱངས་ཡོད་པ་དང་། སྨན་པ་རྣམས་ཀྱིས་བཤད་པ་ཡིན་ན། གོང་ས་མཆོག་གིས་བདུན་ཕྲག་རེ་ཟུང་ལ་སྐུ་ངལ་གསོ་རྒྱག་དགོས་པའི་ལམ་སྟོན་ཕུལ་ཡོད་པར་བརྟེན། མཛད་འཕྲིན་རྣམས་ཕྱིར་འཐེན་བྱེད་རྒྱུར་གཏན་འཁེལ་གནང་བ་ཡིན་པའི་འགྲེལ་བརྗོད་བྱས་འདུག། ཡང་གོང་ས་མཆོག་གི་དྲུང་ཆེ་འཆི་མེད་རིག་འཛིན་གྱིས་འདི་ག་གསར་འགྱུར་ཁང་ལ་འགྲེལ་བརྗོད་བྱས་པ་ཡིན་ན། གོང་ས་མཆོག་གིས་བདུན་ཕྲག་རེ་ཟུང་ལ་སྐུ་ངལ་གསོ་དགོས་པ་སྨན་པ་ཚོས་བཤད་པ་ཡིན་པ་ལྟར། བདུན་ཕྲག་རེ་ཟུང་ལ་ངལ་གསོ་རྒྱུ་ཡིན་པ་ཙམ་ལས། རྒྱ་གར་གྱི་མཛད་འཕྲིན་རྣམས་མུ་མཐུད་དུ་བསྐྱང་འཆར་ཡོད་པའི་འགྲེལ་བརྗོད་བྱས་འདུག། ཁ་སང་རེས་གཟའ་ཉི་མའི་ཉིན་རྡ་རམ་ས་ལར་བོད་མི་རྣམས་ཀྱིས་བོད་ནང་གི་ཆུ་བོ་དག་ལ་འཕྲད་པའི་དཀའ་ངལ་དང་ཁོར་ཡུག་སྐོར་གྱི་གཏམ་བཤད་མང་པོ་སྤེལ་ཏེ། འཛམ་གླིང་གི་ཆུ་བོའི་ཉིན་མོ་སྲུང་བརྩི་བྱས་འདུག། བོད་ཀྱི་བུད་མེད་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་དང་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གསུམ་གྱི་གོ་སྒྲིག་འོག་འཛམ་གླིང་ཆུ་ཡི་ཉིན་མོ་སྲུང་བརྩི་བྱས་ཏེ། བོད་ཀྱི་ཁོར་ཡུག་དང་ཆུ་བོ་རོང་འབྲོག་གི་འཚོ་གནས་གནད་དོན་མང་པོ་གླེང་སྟེ། མི་མང་ལ་ཁོར་ཡུག་གི་ཤེས་བྱའི་གོ་རྟོགས་སྤེལ་འདུག། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཁོར་ཡུག་སྡེ་ཚན་གྱི་འགན་འཛིན་ནོར་འཛིན་སྒྲོལ་མས་འགྲེལ་བརྗོད་བྱས་པ་ཡིན་ན། བོད་རང་བཙན་སློབ་ཕྲུག་ཚོགས་པ་དང་བོད་ཀྱི་བུད་མེད་ལྷན་ཚོགས་གཉིས་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་མི་འདྲ་ན་ཡང་། འཐབ་རྩོད་འདི་ནི་བོད་ཀྱི་ཆེད་དུ་ཡིན་པས། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་མཉམ་ལས་བྱས་པ་ཡིན་པའི་གསལ་བཤད་བྱས་ཡོད་པར་མ་ཟད། རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུར་ཁོར་ཡུག་གི་གནད་དོན་སྟེང་ནས་ཡང་རྒྱ་ནག་ལ་གནོན་ཤུགས་སྤྲོད་ཐུབ་པར་འགྲེལ་བརྗོད་བྱས་འདུག། ལམ་ཕྱོགས་འདྲ་མི་འདྲ་དུ་ཁོར་ཡུག་དང་ཆུ་དང་ང་ཚོ་གི་ད་ལྟ་གཏེར་ཁ་སྔོག་ཡ་དང་ད་ལྟ་འབྲོག་པ་དེ་འདྲའི་ཁ་ལ་ང་ཚོ་དེ་ཚོ་ཁོར་ཡུག་དང་ཅིག་འབྲེལ་བ་ཆགས་དུས། ཁོར་ཡུག་ཐོག་ནས་ཁོང་ཚོར་གནོན་ཤུགས་བཏང་ཐུབ་ན་ཁོང་ཚོ་ལ་སེམས་པ་ནང་དངངས་འཚབ་སླེབས་ཡ་ཞུ་གི་རེད། ང་ཚོ་གི་སྲིད་གཞན་པ་གི་སྐོར་དུ་འགྲོ་བ་ལས་ད་ཁོར་ཡུག་ག་ལ་གི་མི་གནོན་ཤུགས་ཡག་བཏང་ཐུབ། བོད་ནང་གི་རེས་གཟའ་ཟླ་བའི་ཉིན་མོ་དང་ཨ་རིའི་རེས་གཟའ་ཉི་མའི་མཚན་མོ་ཟླ་འཛིན་བྱུང་ཡོད་པ་རེད། གནམ་རིག་སྐར་རྩིས་པ་མང་པོས་ཟླ་འཛིན་ལ་བལྟས་ཡོད་པ་དང་། ལྷག་པར་དུ་ཨ་རིའི་ཕྱོགས་སུ་སྒྲ་གཅན་གྱི་ཟླ་འཛིན་འགོ་བརྩམས་པ་ནས་བཟུང་མཇུག་མ་སྒྲིལ་བར་དུ་མཐོང་རྒྱུ་ཡོད་པས། མི་མང་པོས་རྒྱང་མཐོང་གི་རིགས་སྣ་ཚོགས་ཕྱི་ལ་ཁྱེར་ཡོང་ནས་ཟླ་འཛིན་ལ་བལྟས་ཡོད་པ་རེད། གནམ་རིག་སྐར་རྩིས་པ་རྣམས་ཀྱིས་བཤད་པ་ཡིན་ན། ཐེངས་འདིའི་ཟླ་འཛིན་གྱི་ཁྱད་ཆོས་གཙོ་བོ་ནི། ཟླ་བའི་འགྲོ་ལམ་ནས་ཟླ་བ་དང་སའི་གོ་ལ་གཉིས་ཐག་ཉེ་ཤོས་ཀྱི་དུས་ཚོད་ཞིག་ལ་སླེབས་ཡོད་པར་མ་ཟད། ཟླ་བ་ཉ་གང་བ་དང་ཟླ་འཛིན་དེ་ཡང་ཟླ་བ་ཧྲིལ་འཛིན་ཡིན་པས། འདི་ལྟ་བུའི་ཟླ་འཛིན་གསལ་བོར་རྒྱུན་དུ་མཐོང་རྒྱུ་མེད་པའི་ངོས་འཛིན་བྱེད་བཞིན་ཡོད་པ་རེད། འདི་ལྟ་བུའི་ཟླ་འཛིན་བྱུང་སྐབས་ཟླ་ངོགས་ཡོངས་སུ་ཁྲག་མདངས་ལྟ་བུའི་དམར་པོ་ཡིན་སྟབས། ནུབ་ཕྱོགས་སུ་ཟླ་འཛིན་འདིའི་མིང་ལ་ཁྲག་གི་ཟླ་བ་ཟེར་གྱིན་ཡོད་པ་རེད། ད་རེས་ཟླ་འཛིན་འདི་ནི་བོད་མཐོ་སྒང་དང་ཨེ་ཤ་ཡའི་ཤར་ཕྱོགས་སུ་མཐོང་རྒྱུ་མེད་ཅིང་། ཡོ་རོབ་དང་ཨ་ཧྥེ་རི་ཁའི་བྱང་ཕྱོགས་ཀྱི་མཚམས་སུ་ཆ་ཙམ་མཐོང་རྒྱུ་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།